ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨོཾ་མ་ཎི་པདྨེ། ད་ང་ད་ལྟ་ཕྱག་གྲུབ་ཚར་ཟིན། ཕྱག་གྲུབ་ཚར་དུས་ང་དང་པོ་སྟོན་པ་ཤཱཀྱ་ཐུབ་པ་ལ་སྐྱབས་སུ་འགྲོ་ཞུ་གི་ཡོད། བཀའ་དྲིན་ཆེ། སྟོན་པ་ཤཱཀྱ་ཐུབ་པའི་བཀའ་དྲིན་བརྟེན་ནས་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འདྲའི་ཞིག་ལ་ཆེན་པོ་ཐོབ་ཡོད་རེད། ཨ་ནི་ཁོ་རང་ལ་ཡང་སྐྱབས་སུ་འགྲོ། འདི་ཚེ་ཤེས་རབ་བུ་མ་རྒན་པོ། སངས་རྒྱས་འོད་སྲུང་ཀུན་དགའ་ཁོང་རྣམ་པ་ཚང་མ་ལ་སངས་རྒྱས་ཞེས་ཞུ་བའི་སྐབས་དུ་ཁོང་རྣམ་པ་ཚང་མ་མཇལ་ཡོད་རེད། ད་སྐྱབས་སུ་མཆི། ཁོང་རྣམ་པ་ལ་བཀའ་དྲིན་སྐྱབས་སུ་མཆི་ཟེར། དེ་ནས་ཨོ་རྒྱན་རིན་པོ་ཆེ་གུ་རུ་ཚོགས་ཆེན་ཁོང་ཨོ་རྒྱན་པདྨ་འབྱུང་གནས་སྐྱབས་སུ་མཆི། དཔེ་བཀའ་དྲིན་ཆེན་པོ་རེད་བ། འཇིག་རྟེན་འདི་ང་ཚོ་བོད་པ་ལ། དེ་ནས་རྗེ་བཙུན་སྒྲོལ་མ། སྒྲོལ་མ་21་ཕྱག་འཚལ་བ་དང་21་ལ་སྐྱབས་སུ་འགྲོ། དེ་ནས་བྱས་ནས་ཇོ་བོ་བོ་དྷི་ས་ཏྭ་འཕགས་པ་སྤྱན་རས་གཟིགས་ཁོང་ལ་སྐྱབས་སུ་མཆི་འགྲོ། དེ་ནས་ཀརྨ་པ་ཐམས་ཅད་མཁྱེན་པ་ཀརྨ་པ། ཨ་ནི་མི་འགྱུར་རྡོ་རྗེ་ཀརྨ། ཨ་ནི་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལ་སྐྱབས་སུ་མཆི་ཟེར། ད་ལྟ་ཀརྨ་པ་དབུ་བཞུགས་ཡོད་པ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ལ་སྐུ་ཚེ་བརྟན་པར་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་ཟེར་རེད་བ། དེ་ནས་འཕགས་པ་སྤྱན་རས་གཟིགས། སྟོན་པ་རྣམས་ཚང་མར་སྐྱབས་སུ་འགྲོ་བ་ཐོབ་ནས་ནི་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར། འོ་འདི་ཅིག་ཞུ་གི་ཡོད། དེ་ནས་སྐུ་སྟོན་པ་རྣམས་ལ་ཡང་སྐྱབས་སུ་འགྲོ། སྟོན་པ་དེ་རྗེ་བཙུན་འཇམ་དཔལ་དབྱངས། ལྷ་མོ་དབྱངས་ཅན་མ། འཕགས་པ་སྤྱན་རས་གཟིགས་དང་མགོན་པོ་ཕྱག་དྲུག་དང་། ཕྱག་ན་རྡོ་རྗེ་དང་ཚེ་དཔག་མེད་དང་། རྗེ་བཙུན་སྒྲོལ་མ་སྒྲོལ་དཀར་དང་། ཚེ་རྣམ་རྒྱལ་མ་དང་ཚེ་ལྷ་རྣམ་གསུམ་དང་རིགས་གསུམ་མགོན་པོ་དང་སྤྱན་རས་གཟིགས། འཕགས་པ་སྤྱན་རས་གཟིགས་རྗེ་བཙུན་སྒྲོལ་མ་སྟོན་པ་ཤཱཀྱ་ཐུབ་པ་ལ། རྗེ་བཙུན་འཇམ་དཔལ་དབྱངས་ལ་སྐྱབས་སུ་འགྲོ་གི་ཡོད། སྨོན་ལམ་དུས་དང་རྟག་པར་གོ་ཐོས་རྒྱག་གི་ཡོད། སྟོན་པ་ཤཱཀྱ་ཐུབ་པ་ལ་ཨོ་རྒྱན་རིན་པོ་ཆེ་ལ་ཕྱག་འཚལ། དེ་ནས་སྟོན་པ་ཤཱཀྱ་ཐུབ་པ་ལ། སྟོན་པ་ཤཱཀྱ་ཐུབ་པ། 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 ཤཱཀྱ་ཐུབ་པ། ཤཱཀྱ་ཐུབ་པ། རྡོ་རྗེ་སེམས་དཔའ། དེ་ནས་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ། སྟོན་པ་ཤཱཀྱ། ཨོཾ་མ་དུས་དང་རྣམ་པ་ཀུན་ཏུ་ཉི་མ་གཅིག་མ་ཆད་པར་ཐོབ་ནས་དེ་འདྲའི་ཚེ་ན་ནི་ང་རང་སྐྱབས་སུ་འགྲོ། དེ་ནས་རྗེ་བཙུན་སྒྲོལ་མ་སྐྱབས་སུ་འགྲོ། དེ་ནས་ཕར་ཕྱོགས་སྟོན་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ། ཨོ་རྒྱན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་དབྱངས། སྤྱན་རས་གཟིགས། སྒྲོལ་དཀར། སྒྲོལ་ལྗང་། ཤེས་རབ་བུ་མ་རྒན་པོ་འོད་སྲུང་དང་ཀུན་དགའ་བ། སྤྱན་རས་གཟིགས། ཨོ་རྒྱན་རིན་པོ་ཆེ། སྟོན་པ་རྣམས་ལ་སྐྱབས་སུ་མཆི་འགྲོ་བ་ཐོབ་ནས། དེ་ནས་དེ་ལ་ཚེ་དཔག་མེད་ལ་སྐྱབས་སུ་མཆི། རྡོ་རྗེ་སེམས་དཔའ་ལ་སྐྱབས། སྟོན་པ་ཤཱཀྱ་ཐུབ་པ་ལ། རྗེ་བཙུན་འཇམ་དཔལ་དབྱངས་ལ་སྐྱབས། ལྷ་མོ་དབྱངས་ཅན་མ་ལ། རྗེ་བཙུན་མ་ལ་སྐྱབས་སུ་མཆི། རྗེ་བཙུན་མ་ལ་དེ་བཞིན་མཆི། དེ་རྗེ་བཙུན་མ་ལ་སྐྱབས་སུ་བཀའ་དྲིན་བརྟེན་ནས་ང་ད་རྩེད་མོ་རིགས་དེ་སྤང་བྱ་བྱས་དགེ་བ་བསོད་ནམས་བསགས། སྟོན་པ་ཤཱཀྱ་ཐུབ་པ། སྤྱན་རས་གཟིགས། སྤྱན་རས་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་མར་མེ་མཛད་ལས་གང་བླ་ན་མེད་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མ་མཆིས་སོ། དེ་སྐད་ཅེས་གསོལ་པ་དང་། བཅོམ་ལྡན་འདས་མཚན་ལ་རབ་འབྱོར་དེ་སྐད་ཅེས་བཀའ་སྩལ་ཏོ། རབ་འབྱོར་དེ་དེ་བཞིན་ནོ། དེ་དེ་བཞིན་ཏེ། དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་མར་མེ་མཛད་ལས་གང་བླ་ན་མེད་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་སངས་རྒྱས་པའི་ཆོས་དེ་གང་ཡང་མེད་དོ། རབ་འབྱོར་གལ་ཏེ་དེ་བཞིན་གཤེགས་པ་གང་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་འགའ་ཞིག་ཡོད་པར་གྱུར་ན། དེ་བཞིན་གཤེགས་པ་མར་མེ་མཛད་ང་ལ་བྲམ་ཟེ་དགེ་བ་མོས། ཁྱོད་མ་འོངས་པའི་དུས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་རྫོགས་པར་སངས་རྒྱས་ཀྱི་བྱང་ཆུབ་ཤཱཀྱ་ཐུབ་པ་ལ་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ་ཞེས་ལུང་མི་སྟོན་པ་ཅི་ན། རབ་འབྱོར་དེ་ལྟར་དེ་བཞིན་གཤེགས་པ་གང་བླ་ན་མེད་པ་མངོན་པར་རྫོགས་པར་སངས་རྒྱས་པའི་མངོན་པར་རྫོགས་པར་སངས་རྒྱས་པའི་ཆོས་དེ་གང་ཡང་མེད་དོ། དེ་ཅི་ཕྱིར་དེ་ཅི་དེ་བཞིན་གཤེགས་པ་མར་མེ་མཛད་ཀྱིས་ང་ལ་བྲམ་ཟེ་དགེ་བ་མོས། ཁྱོད་མ་འོངས་པའི་དུས་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་སངས་རྒྱས་ཤཱཀྱ་ཐུབ་པ་ཞེས་འགྱུར་རོ་ཞེས་ལུང་བསྟན། དེ་ཅི་ཕྱིར་རབ་འབྱོར་དེ་བཞིན་གཤེགས་པ་ཞེས། ཡ་ད་རེས་ངས་ད་རེས་ས་ག་ཟླ་བའི་ཟླ་བ་གཅིག་སྐོར་ལ་སྐད་ཆ་ཆུང་ཆུང་ཅིག་བཤད་འདོད་འདྲ་བྱུང་སོང་། ང་རང་ཟླ་བ་གཅིག་རིང་ཉམས་མྱོང་ག་རེ་ག་རེ་བསགས་སོང་། དེ་འདྲའི་ཅིག་སྐད་ཆ་བཤད་ངེས་ཤིག་འགྲོ་སོང་། ཞལ་འདོན་སྐྱོར་ས་དེ་ཆགས་བསྡད་ཡོད་རེད། ཞལ་འདོན་སྐྱོར་ས་དེ་ལ་ཡང་སྟོན་པ་དང་བྱང་ཆུབ་སེམས་དཔའ་ཚང་མ་ཞལ་མཇལ་གསུང་འདོན་ཞོགས་ཀས་ནས་རྟག་པར་དེ་འདྲའི་མཇལ་ཡོང་དུས་སེམས་ལ་སྐྱིད་པོ་འདུག་རེད་བ། དེ་ཡིན་གཅིག་མིན་གཅིག་མཇལ་ཐུབ་པ་བྱེད་དགོས་ཡོད་རེད་བ། དེ་འདྲ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ཡ་ད་དེ་ངས་ཞལ་འདོན་སྐྱོར་ས་ས་ཆ་དེ་ཆགས་བསྡད་ཡོད་རེད། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལུང་རྟོགས། ད་རེས་ད་ཟླ་བ་གཉིས་རྗེས་ལ་ད་བརྙན་ཐུང་ད་རེས་གཅིག་བཟོས་ཏེ། སྤྱིར་བཏང་བརྙན་ཐུང་དེ་ད་རེས་ས་ག་ཟླ་བ། ད་ད་རེས་29་རེད། སང་ཉིན་གནངས་ཀ་རེད། དེ་ཟླ་བ་གཅིག་ས་ག་ཟླ་བ་དུས་ཚོད་དེ། དེ་དེ་ནས་རྫོགས་འགྲོ་གི་ཡོད་རེད། དེ་ཡིན་དུས་ས་ག་ཟླ་བ་དེ་རྩ་ཆེན་པོ་ག་ཚོད་ཡོད་མེད་དེ་ག་ལ་སྐད་ཆ་ཅིག་བཤད་ངེས་འགྲོ་སོང་། ཨ་ནི་སོ་སོའི་ཐོག་ནས་ཡང་ཅིག་ད་ས་ག་ཟླ་བ་རྩ་ཆེན་པོ་ཅིག་ང་རང་ངོས་འཛིན་ཞུ་གི་ཡོད་རེད་བ། ཞུ་དགོས་པའི་རྒྱུ་མཚན་མང་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་མང་པོ་གནང་ཡོད་རེད། དེ་ནས་ཟླ་བ་དེ་ནང་ལོགས་ལ་རེད་བ། ཧ་ལས་པའི་རྩ་ཆེན་པོ་རེད་རེད་བ། དེ་ངས་ག་ཅིག་ཞུ་འདོད་བྱུང་ཟེར་ན། ང་རང་ཚོ་དྲ་གྲོགས་གཅིག་པ་དེ་འདྲ་ཡོད་རེད། ས་ག་ཟླ་བ་ཟེར་དེ་ག་རེ་ཡིན་མིན་ཞེ་དྲག་ཧ་མ་གོ་མཁན་དང་། ས་ག་ཟླ་བ་ཟེར་མཁན་མི་འཛིན་མཁན་དེ་འདྲ་མང་པོ་འདུག་བ། ང་ཚོ་བརྙན་ཐུང་ནང་དུ་མཇལ་འདུག་བ། དེ་ཚོ་ལ་ཏོག་ཙམ་ཐོས་ཐུབ་ན་བསམ་ནས་ང་རང་གི་སེམས་པས་ཀྱི་མ་བཟོད་ཐུབ་ནས་ད་རེས་ངས་དེ་འདྲའི་བརྙན་ཐུང་དེ་བཟོ་གི་ཡོད། ཨ་ནི་དེ་ག་ཅིག་ཅིག་ངས་ད་ལྟ་དེ་ ང་རང་གིས་དཀའ་ལས་རྒྱག་ཤེས་ཀྱི་དངོས་གནས་དུ་ཟིན་ཁྱེད་ཚོ་ལ་ངོམ་གི་ཡོད་མ་རེད། ག་དུས་ནས་ངོམ་གི་མ་རེད། ད་ངས་ངོམ་དགོས་རྒྱུ་མཚན་གང་ཡང་ཆགས་ཀྱི་ཡོད་མ། ངས་འདི་ག་རེ་བྱས་ནས་བསྟན་དགོས་ཟེར་ན། ཁྱེད་རང་ཚོ་ལ་དེ་འདྲས་ཅིག་དཀའ་ལས་རྒྱབ་སོང་ན་སོ་སོ་ལ་བསོད་ནམས་བསགས་ཀྱི་རེད་ཟེར། དེ་འདྲས་ཅིག་ངས་ཀྱི་ཁྱེད་རང་ཚོ་བྱེད་ཐུབ་ན་བསམ་ནས་ངས་རེ་བ་དེའི་ཐོག་ནས་ཞུ་དགོས་རེད། གང་ཟེར་དྲན་རྟེན་བླང་དགོས་རེད། ཁྱེད་རྣམ་པ་ལ་ཁྱེད་རྣམ་པ་དེ་འདྲས་བྱས་ན་སོ་སོ་ལ་བསོད་ནམས་བསགས་ཀྱི་རེད་བ། དེ་ཡིན་ཙང་པ་ནས་ཨ་ནི་འདི་གི་ངས་རྐང་བཙུགས་ནས་ཁྱེད་རང་ཚོ་ལ་དངོས་གནས་དོན་ཡོད་དུ་བསྟན་གྱི་ཡོད་རེད། དཀའ་ལས་ཞིག་མ་རྒྱག་པ་ལ་ནི་དགེ་བ་སྒྲུབ་ཐུབ་ཡ་ཚེ་དཀའ་ལས་ཁག་པོ་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བ། སྡིག་པ་ཟེར་དེ་ཆུ་བབས་པ་ནང་བཞིན་སྡིག་པ་བསགས་དགོས་རེད་ཟེར། ང་ཚོ་ཆུ་མར་བསགས་འགྲོ་ལས་སླ་པོ་འདུག་བ། དགེ་བ་ཟེར་མཁན་དེ་བསགས་དགོས་ན་ཨ་ནི་ལྕགས་རྡོག་རྡོག་ཀི་ལོ་100ཆེ་བ་ཅིག་ཡར་བཀྱགས་ནས་རི་ལ་ཡར་འཁྱེར་འགྲོ་བ་ཅིག་དེ་འདྲའི་ཅིག་གི་དཀའ་ལས་དེ་འདྲ་ཞིག་རྒྱག་དགོས་རེད་ཟེར་ག་དུས་ནས་གསུང་གི་འདུག་དེ་ཡིན་ཙང་མ་ནི་དཀའ་ལས་མ་རྒྱག་པ་ལ་བྱ་བ་འགྲུབ་ཡ་ཡོད་མ་རེད། དགེ་བ་འགྲུབ་ཡ་ཡོད་མ་རེད། དེ་ཡིན་ཙང་མ་ནི་ངས་ཁྱེད་རང་ཚོ་ལ་དངོས་གནས་སྟོན་དགོས་ཡ་དེ་ག་རེ་ཟེར་ན། དཀའ་ལས་རྒྱག་པའི་འབྲས་བུ་དངོས་གནས་དེ་དོན་རེད་རེད་བ། དེ་ཡིན་ཙང་མ་ནི་ངས་ཁྱེད་རྣམ་པ་ལ་དེ་འདྲ་ཞུ་གི་ཡོད་རེད། ཕྱག་འཚལ་ན་ཨ་ནི་དེ་འདྲ་དངོས་གནས་དོན་གྱི་འདུག་དངོས་གནས་དོན་རྒྱུ་དེ་སོ་སོ་བསོད་ནམས་བསགས་དགོས་རེད་རེད་བ། དེ་ཡིན་ཙང་དེ་འདྲའི་ཅིག་ངས་རྐང་བཙུགས་ནས་ཁྱེད་རང་ཚོ་བསྟན་གྱི་ཡོད། ཨ་ནི་དེ་ཡང་ཁྱེད་རང་ཚོ་འདོད་པ་མ་སོང་བ་དེ་འདྲ་ཞིག་དགོངས་དག་ཞུ་ཡ་ཡིན་རེད་བ། ཁ་ཤས་ང་ལ་བརྙན་ཐུང་ནང་འབྲི་མཁན་ཡོད། ཁྱོད་ཆོས་ངོམ་གྱི་འདུག་ཟེར་ཡ་འདྲ་བོ་འདྲ་མ་འདྲ་དེ་འདྲ་གསུང་མཁན་དེ་འདྲ་ཡོད། ཁོང་རྣམ་པ་ལ་ཨ་ནི་ཁྱེད་རང་ཚོར་དེ་འདྲ་ངས་ངོམ་གྱི་མེད་ཞུ་ཡ་ཡིན། ད་ད་རེས་ས་ག་ཟླ་བ་དེ། སྤྱིར་བཏང་ས་ག་ཟླ་བ་དེ་ད་ངས་ཀྱིས་ད་ཞུ་མི་དགོས་པར་ད་མི་མང་ཅིག་མཁྱེན་གྱི་ཡོད་རེད། ད་མང་ཅིག་མཁྱེན་དགོས་རེད། ད་བླ་མ་བྱང་ཆུབ་སེམས་དཔའ་ཚང་མ་མཁྱེན་ནས་མ་ང་ཚོ་ཆོས་གསུང་དགོས་རེད་བ། ད་ང་ཚོ་ཡང་མི་སྐྱ་ནང་ལ་ཡང་མང་པོ་ཡོད་རེད་བ། ལས་དེ་གི་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་འདི་ཟླ་བ་ཞི་བའི་ས་ག་ཟླ་བ་ཟེར་དེ་ཟླ་བ་དེ་ནང་ལོགས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་ང་ཚོ་འཇིག་རྟེན་འདི་ནང་ལ་ཡང་སྐུ་འཁྲུངས་པ་རེད་བ། འོ་མ་ནི་སྐུ་འཁྲུངས་པ་རེད། ད་དེ་འཇིག་རྟེན་ནང་ལ་ཕེབས་ཡོད་རེད་བ། དེ་ལ་ཕེབས་ནས་ཨ་ནི་ང་ཚོ་ལ་ཡང་ད་སྡིག་པ་ཆེན་པོ་དེ་ཨ་ནི་ཅིག་སྡིག་པ་ཆེན་པོ་བསགས་རྒྱུ་དེ་གི་ལམ་བསྟན་མཁན་ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་འཇིག་རྟེན་ནང་ཕེབས་ཡོད་རེད། དེ་བཀའ་དྲིན་ཆེན་པོ་རེད་བ། དེ་བཀའ་དྲིན་ཆེན་པོ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་དཀའ་ལས་བསྐྱོན་བྱས་ཨ་ནི་འཇིག་རྟེན་འདི་ནང་ལ་ཡང་ཨ་ནི་འཁོར་བ་ཉོན་མོངས་ཟད་ཉོན་མོངས་མེད་པ་བཟོས་ནས་སངས་རྒྱས་པ་རེད། སངས་རྒྱས་རེད། དེ་སངས་རྒྱས་དེ་སྤྱི་ཟླ་ཟླ་བ་འདི་གི་ཚེས་པ་15་ནང་ལ་བྱུང་བ་རེད་རོ། དེ་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཨ་ནི་ང་ཚོ་ལ་ཆོས་ཀྱི་འཁོར་ལོ་གནང་བ་རེད། ཆོས་ཀྱི་འཁོར་ལོ་མང་པོ་གནང་ཡོད་རེད་བ། དེ་ཡིན་ཙང་མ་ནི་ང་ཚོ་ལ་འཁོར་བ་དང་ཉོན་མོངས་ཀྱི་དེ་ནི་བཅོམ་སྟངས་དང་དེ་ཚོ་གི་ལམ་སྟོན་ཡོད་རེད་རོ། དེ་ལམ་སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད་རོ། དེ་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདི་ནང་ལ་ང་ཚོ་ད་མི་མང་པོ་གིས་ཨ་ནི་ད་དགེ་བ་སྒྲུབ་པའི་གི་ལམ་རྙེད་དེ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད། དེ་གིས་ཨ་ནི་ང་ཚོ་མི་ག་ཚོད་ལ་ཕན་ཡོད་རེད། སེམས་ཅན་ག་ཚོད་ལ་ཕན་ཡོད་རེད། དེ་བཀའ་དྲིན་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་ནང་བཞིན་པའི་གི་འདི་ཟླ་བ་དེ་ནང་ལ་ཚེས་པ་15་དེ་ནང་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འཇིག་རྟེན་འདི་ནས་ཨ་ནི་ཕ་རོལ་ཏུ་ཕེབས་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་དེ་ཟླ་བ་དེ་འདི་ཆགས་བསྡད་ཡོད་རེད། སྤྱི་ཟླ་ལྔ་ཡང་དྲུག་པའི་ཏ་རིག་སྤྱི་ཟླ་བཞི་པའི་བོད་ཟླ་བཞི་པའི་གི་ཚེས་པ་15་ཉིན་མོ་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ཟླ་བ་རྩ་ཆེན་པོ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་ཀྱི་རླབས་ཆེན་མཛད་པ་གསུམ་དེ་ནང་ལ་གནང་ཡོད་རེད། དེ་ཡིན་ཙང་ང་ཚོ་དེ་ནང་ལ་ཡང་ཅིག་གི་ད་རྩ་ཆེན་པོ་དེ་ང་ཚོ་བེད་སྤྱོད་ཡག་པོ་ཞིག་བཏང་ཐུབ་ན་སོ་སོ་བསོད་ནམས་བསགས་རེད་རེད་བ། དེ་ཡིན་ཙང་མ་ནས་དེ་ད་ལྟ་ང་ཚོ་དེ་བསོད་ནམས་དེ་ཟླ་བ་དེ་ནང་ལ་རྩ་ཆེན་པོ་ཡིན་པ་དེ་ངོས་འཛིན་ཐུབ་མཁན་དཔེ་ཉུང་ཉུང་རེད། དེ་དོན་ཆེན་མི་ལུས་རིན་པོ་ཆེ་ཐོས་ཐུབ་མཁན་དེ་ཚོ་གཅིག་པོ་གཅིག་གིས་ཧ་གོ་གི་མ་རེད། གཞན་མང་ཆེ་ཧ་གོ་གི་མ་རེད་ད། དེ་ཡིན་ཙང་མ་ནས་ད་ཐོས་མཁན་སུ་རེད་ཟེར་ན་ང་རང་ཚོ་ད་བོད་པ་ཟེར་དེ་ནང་པ་སངས་རྒྱས་པའི་སྐད་ས་ཆ་དེ་ནང་ལ་འཁྲུངས་བཞག་རྒྱུ་དེ་ཚོ་བོད་པ་མི་རིགས་ད་བོད་སྐད་ཤེས་མཁན་ཆོས་རྣམ་དཔྱོད་ཤེས་རབ་ཐོས་མཁན་དེ་ཚོ་ཨ་ནི་ད་ང་ཚོ་ཆགས་བསྡད་ཡོད། དེ་ཚོ་ང་ཚོ་ལ་བསོད་ནམས་བཟང་པོ་ང་རང་བསོད་ནམས་གོ་སྐབས་དེ་ང་ཚོ་ལ་དང་པོ་ང་ཚོ་རག་ཡོད་རེད། གོ་སྐབས་དང་པོ་དེ་ང་ཚོ་ལ་ཡོད་རེད། བོད་པ་མི་ཚོ་ལ། དེ་ཡིན་ཙང་མ་ནི་བོད་པའི་མི་ཚོ་གི་གོ་སྐབས་དེ་བེད་སྤྱོད་བཏང་ཐུབ་ན་སོ་སོ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་གོ་སྐབས་དེ་ཡོད་རེད་ད། ད་དེ་སོ་སོ་གི་ཧ་གོ་བཞིན་དུ་དེ་ནི་ལྷོད་ཡངས་དང་འགྲོ་སོང་ན་ཕངས་པོ་རེད་བ། དེ་ཡིན་ཙང་མ་ནི་ད་རེས་ང་ཚོ་དེ་ཟླ་བ་དེ་ནང་ལ་ང་རང་ཡིན་ན་ཡང་ཟླ་བ་དེ་ནང་ལ་ཡང་ཧ་ལས་པའི་འབད་བརྩོན་ཞུས་ཡིན་རེད་བ། གང་ཐུབ་ཐུབ་ཅིག་འབད་བརྩོན་ཞུས་ཡིན། ང་རང་སྤྱིར་བཏང་གི་ང་རང་དེ་འདྲའི་གལ་མེད་རེད་བ། ཅིག་ག་ལ་གོ་རེད་ད། ཅིག་གི་ཆོས་དང་དེ་འདྲའི་ག་ལ་ཡིན་ད་ང་རང་ཨུ་ཚུགས་རྒྱག་ཅིག་སྔོན་མ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནས་ཡར་འཚར་ལོངས་བྱས། ཆུང་ཆུང་ནས་ཡར་འཚར་ལོངས་བྱས། རྒྱལ་བ་རིན་པོ་ཆེ་དཔེ་བཀའ་དྲིན་ཆེན་པོ་ཡིན་པ། སོ་སོ་ཆུང་དུས་ནས་རྗེ་བཙུན་པད་མ་ལགས་བཀའ་དྲིན་ཡིན་པ། དེ་འདྲའི་ཕྱིན་ནས་ང་ཚོ་ལ་ཆུང་ཆུང་ནས་འཚར་ལོངས་བྱེད་དུས་ནས་ཅིག་གི་ད་རྒྱལ་བ་རིན་པོ་ཆེ་དང་རྗེ་བཙུན་པད་མ་ཁོང་རྣམ་པ་བཀའ་དྲིན་གྱི་སྟེང་ནས་ང་རང་འཚར་ལོངས་ཡར་བྱས། དེ་ནས་ཡར་བྱས་ནས་དེ་ནས་ཅིག་གི་སངས་རྒྱས་ཀྱི་ཆོས་འདི་ཚོ་ཅིག་ཐོས་བྱས། ད་དེ་ཚོ་གི་ཆོས་ཀྱི་བྱིན་རླབས་འདི་ཚོ་གི་དཔེ་སོ་སོ་ལ་བསོད་ནམས་བསགས་ཡ་གི་ལམ་འདྲ་བོ་དེ་འདྲ་ཞིག་ཐོབ། དེ་ཡིན་ཙང་མ་ངས་དེ་ད་རྩ་ཆེན་པོ་དེ་བེད་སྤྱོད་ཡག་པོ་ཞིག་བཏང་གི་ཡིན་བསམ། ད་ལན་ངས་ཟླ་བ་དེ་ནང་ང་རང་ཡིན་ན་ཡང་ཅིག་ད་ག་ཚོད་གནང་ག་ནས་ཤ་སྤང་བྱས། ཟླ་བ་གཅིག་རིང་ག་ཤ་སྤང་ཡས་དང་ཅིག་གི་ཕྱི་ལོགས་འགྲོ་ཡས་དེ་ཉུང་རུ་བཏང་ཡས་དང་། ཅིག་གི་སོ་སོ་ནང་ལ་གང་ཐུབ་ཐུབ་བསྡད་ཐུབ་པའི་འབད་བརྩོན་ཞུ་ཡས་དང་། ཆོས་གང་མང་མང་ཉན་ཐུབ་པའི་འབད་བརྩོན་ཞུ་ཡས་དེ་ཚོ་ང་རང་ཅིག་ད་རེས་དེ་ལ་གང་ཐུབ་ཐུབ་འབད་བརྩོན་ཞུས་པ་ཡིན། དེ་ཡག་པོ་ར་བྱུང་སོང་རེད་བ། དེ་ཡིན་ཙང་མ་ནས་དེ་ཚོ་དཔེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་པ་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ང་རང་ཞི་བའི་ས་ག་ཟླ་བ་ཚེས་པ་འདི་ཟླ་བ་འདི་ད་ད་རེས་29་ཆགས་འགྲོ་གི་ཡོད་རེད་བ། སང་ཉིན་གནངས་ཀ་ཆགས་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ནས་ད་ཟླ་བ་གཅིག་ཏག་ཏག་ཧ་ལམ་ཏག་ཏག་བྱས་ནས་ང་རང་དེ་འདྲའི་ཅིག་གིས་ད་སོ་སོ་བྱ་བ་འགྲུབ་པའི་བྱུང་སོང་། ད་དུང་ཡིན་ན་ཡང་མུ་མཐུད་ནས་ཡང་ཅིག་གིས་ད་དེ་ག་ལ་གོ་རེད། ད་ང་ས་ག་ཟླ་བ་ཚར་སོང་ཟེར་ནས་ཡང་སོ་སོ་དུས་ཚོད་དེ་འགྱུར་བ་བཏང་ཡ་དེ་འདྲའི་གལ་མེད། གང་ཐུབ་ཐུབ་འབད་བརྩོན་ཞུ་ཡ་ཡིན། ད་ང་ཚོ་ཉོན་མོངས་བཅོམ་ཡས་ཀྱི་ ག་རེ་ཟེར་དགོས་རེད། ཉོན་མོངས་བཅོམ་པའི་གི་འབད་བརྩོན་དེ་ཞེ་པོ་གལ་ཆེན་པོ་རེད་འདུག་བ། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བ། དགྲ་དེ་འདི་ནང་ལ་ཡོད་རེད་ཟེར་དུས་དངོས་གནས་རེད་བ། དགྲ་དེ་ད་དགྲ་དེ་བཏུལ་ཡ་ལ་སོ་སོ་གི་ཉམས་ལེན་དེ་སྒྲུབ་དགོས་རེད་བ། དེ་ཙམ་པ་ནས་ཨ་ནི་ཅིག་གི་ཡང་ཁ་ཤས་ཀྱིས་དེ་འདྲའི་བཤད་མཁན་ལ་ང་ཡོད་རེད་བ། ང་རང་ནང་མི་གིས་བཤད་ཀྱི་ཡོད་རེད། དེ་ནང་བཞིན་པའི་ང་རང་ཚོ་གྲོགས་པོ་དེ་འདྲས་ང་བཤད་མཁན་བྱུང་སོང་། ཁྱེད་རང་ཁ་འདོན་དགེ་སྦྱོར་ཞེ་པོ་ཆེན་བྱེད་ཀྱི་འདུག་ཁོང་ཁྲོ་འདྲེ་འདྲ་བོ་འདུག་གསུངས་སོང་། དེ་ར་བདེན་པ་རེད། ང་བདེན་པ་དངོས་གནས་རེད། ད་ང་ཁོང་ཁྲོ་འདྲེ་འདྲ་བོ་ཡོད་དྲང་པོ་བཤད། ཁོང་ཁྲོ་འདྲེ་འདྲ་བོ་ཡོད་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ངས་དཔེ་མཚོན་ཅིག་ཞུས་ན་ཚར་སོང་། དེ་རྡོ་རྗེ་ཞིག་འདུག་བ། དེ་རྡོ་རྗེ་དེ་ངེད་ཀྱིས་ལྕགས་བརྡུངས་ནས་བཟོ་རྒྱུ་མ་རེད་ད། ངས་ས་ཞིབ་ཞིབ་ཡར་བསྒྲུགས་ནས་རུག་རུག་བཟོས་ནས་ལས་བྱས་ནས་ངས་ཕུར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 ་བྱས་ནས་རྡོ་རྗེ་དེ་བཟོས་རེད་ད། དེ་བཟོས་ལ་ལོ་ག་ཚོད་འགྲོ་རག་དགོས། ལོ་སྟོང་ཕྲག་མང་པོ་འགྲོ་ས་རེད། འོ་དེ་ངེད་ཀྱིས་དཔེ་མཚོན་ཞུས་ན་ག་དེ་ངའི་ཉོན་མོངས་རེད་ཟེར་བ་ད། ཉོན་མོངས་ཀྱི། ངའི་ཉོན་མོངས་དེ་གི་རེད་བ། ད་ཉོན་མོངས་བརྩིགས་བརྩིགས་ནས་ད་ལྕགས་ནང་བཞིན་མཁྲེགས་པོ་དེ་འདྲ་ཆགས་ཚར་རེད། རེད་བ། ད་དེ་ལྕགས་ནང་བཞིན་མཁྲེགས་པོ་དེ་ཆགས་ཡ་དེ་ངེད་ཀྱིས་དེ་མེད་པ་བཟོས་པ་ལ། ངེད་ཀྱིས་ལག་པ་རང་གིས་ཕུར་ནས་མེད་པ་བཟོས་པ་རེད་ད། དེ་ལག་པ་རང་གིས་མེད་པ་བཟོས་པ་དེ་བཟོ་ཐུབ་ཡ་དེ་ག་དུས་བཟོ་ཐུབ་རེད་ངས། དེ་ངས་ཁ་འདོན་དགེ་སྦྱོར་ཏོག་ཙམ་ཅིག་ངས་ལམ་སང་དེ་བཟོ་ཐུབ་ཀྱི་རེད། བཟོ་ཐུབ་ཀྱི་མ་རེད་བ། ནམ་ཡང་བཟོ་གི་མ་རེད་བ། དེ་ཡར་བཟོ་ཡ་དེ་ལོ་སྟོང་ཕྲག་མང་པོ་འགོར་ན་མར་ཤི་ཡ་དེ་ལོ་སྟོང་ཕྲག་མང་པོ་འགོར་བྱེད་ཀྱི་རེད་བ། དེ་ནང་བཞིན་རེད་གསུངས་རེད། དེ་ང་ཚོ་ད་ཉོན་མོངས་ཟེར་དེ། ཉོན་མོངས་ཟེར་ད་ལྟ་ངས་ཚེ་འདི་ནང་ལ་ངས་ད་ལོ་ཁ་ཤས་ནང་གི་ཁ་འདོན་དེ་ཞིག་ཡོད་དེ། ང་དགེ་བའི་བཤེས་གཉེན་ཞིག་རྟོགས་པ་ཡོད་ཆགས་དགོས་མ་རེད། དེ་ཆགས་དགོས་མ་རེད། དེ་འདྲའི་ཆགས་ཆོག་ཆོག་ཡོད་ན་ད་ནི་ང་ཚོ་མི་ཚང་མ་ཆགས་ཀྱི་རེད་བ། རེད་བ། ལས་སླ་པོ་རེད་བ། དེ་མ་རེད། རྒྱལ་བ་རིན་པོ་ཆེ་ག་དུས་རེད་གསུང་གི་འདུག་ཉོན་མོངས་དེ་གྲིབ་ནད་ནང་བཞིན་ད་འབྱར་བསྡད་ཡོད་རེད། མཁྲེགས་པོ་ལྕགས་ནང་བཞིན་ཆགས་ཚར་རེད། ད་དེ་ལག་པས་ཀྱིས་ཕུར་ནས་མར་མེད་པ་བཟོ་དགོས་རེད་མ་གཏོགས་ཅིག་གིས་དེ་ལྕགས་བརྡུངས་ནས་བཟོ་ཡོད་མ་རེད། ལྕགས་བརྡུངས་ནས་བཟོས་ན་ད་སོ་སོ་ཅིག་གི་རྗེ་བཙུན་མི་ལ་རྣམས་རྗེ་བཙུན་མི་ལ་འདྲ་བོ་ཡིན་ན་འདྲ་གི་མ་རེད་བ། ཚེ་གཅིག་ལུས་གཅིག་སངས་རྒྱས་དེ་ལྕགས་བརྡུངས་པ་ནང་བཞིན་བཟོ་བཞག་རེད་བ། ལམ་སང་ཉོན་མོངས་བཅོམ་བཞག་རེད་བ། ང་ཚོ་འདི་མ་རེད་བ། ང་ཚོ་དཀའ་ལས་དེ་འདྲའི་རྗེ་བཙུན་མི་ལ་འདྲ་བོ་དཀའ་ལས་རྒྱག་ཐུབ་མཁན་མི་དེ་འདྲ་མ་རེད་བ། ང་ཚོ་དྲང་པོ་བཤད་ན་སོ་སོ་ཉོན་མོངས་ཆེ་དྲགས་ན་ག་རེ་ཡིན་ན་གང་ལྟར་འདི་གས་ནི་ང་ཚོ་ཅིག་གི་ལམ་སང་དགེ་བ་སྒྲུབ་ཆོག་ཆོག་དང་ཅིག་གི་སྡིག་པ་བཅོམ་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་ཡོད་མ་རེད། དེ་མེད་དུས་ཙམ་པ་ནས་ལམ་སང་ཨ་ནི་སྐད་ཆ་དེ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་ཁ་འདོན་བྱེད་ཀྱི་འདུག་ཁྱོད་ཁོང་ཁྲོ་ཟ་ཆོག་ཡོད་དེ་མ་རེད། ཁོང་ཁྲོ་ཟ་ཆོག་ཆོག་ཡོད་རེད། ཏན་ཏན་རེད། ཉོན་མོངས་རང་འདྲེ་འདྲ་བོ་རེད། ཨ་ནི་ག་ལེ་རྒྱག་ད་ག་ལེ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 ་ཀུན་སྤྱོད་ད་དེ་ནས་ངས་དེ་ནས་ལྕགས་དེ་ནས་ཏིས་ཏིས་ཏིས་ཅིག་བསྐོར་གི་བསྐོར་གི་བྱས་ན་ངས་འདི་མེད་པ་བཟོ་དགོས་རེད། ད་འདི་ནང་བཞིན་རེད། དེ་འདྲས་བྱས་ནས་འགྲོ་གི་རེད་མ་གཏོགས་ཅིག་ལམ་སང་ག་བ་འདི་རྒྱལ་བ་རིན་པོ་ཆེ་ག་འདྲས་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་ནུས་པ་ག་འདྲས་བྱུང་རེ་བ། སོ་སོ་གི་སངས་རྒྱས་པ་ཤོག་ཟེར་སོ་སོ་སྨོན་ལམ་རྒྱག་པ་ནང་བཞིན་རེ་བ་དེ་ནང་བཞིན་གྱི་སོ་སོ་གི་ཨ་ནི་ཡིད་ཆེས་ག་ག་ཚོད་དུ་འགྲོ་དགོས་ཟེར་ན། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་གྱི་འདུག་བ། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་ངས་དཀའ་ལས་དེ་འདྲས་བརྒྱབ་ནས་ང་ཡར་སླེབས་ཐུབ་པ་ཅིག་གི་འབད་བརྩོན་བྱེད་ཀྱི་དེ་སོ་སོ་ལ་དེ་ཡིད་ཆེས་དང་སྟོབས་དེ་དགོས་རེད། མ་གཏོགས་ཅིག་གིས་ཁྱོད་རྒྱལ་བ་རིན་པོ་ད་ལྟ་ངས་ཁ་འདོན་བྱེད་རྒྱུ་དེ་གི་ཨེ་འདྲས་སྡིག་པ་ཨེ་འདྲས་ཟིན་བཏུས་ཐུབ་ཀྱི་ཡོད་ན་ད་ང་རྟོགས་པ་ཆེན་པོ་རེད་བ། འོ་མ་རེད་པས་མོ། དེ་མ་རེད། དེ་འདྲས་ལབ་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙམ་པ་ནས། མཆོད་པ་ག་འདྲས་བྱས་ན་རུང་གང་ལྟར་འདྲས་ཅིག་གི་ཉོན་མོངས་བཅོམ་ཆོག་ཆོག་ཡོད་མ་རེད། ད་ལྟ་ཁོང་ཚོ་ལབ་འདུག་ང་ཁོང་ཁྲོ་ཟ་ཆོག་ཡིན་ནའི་ཁོང་ཁྲོ་ཟ་དུས་ཙམ་པ་ནས་ང་རང་ཁོང་ཁྲོ་ཟ་དུས་འདི་ཉོན་མོངས་ཁོང་ཁྲོ་བསྟན་རེད། ཡིན་ནའི་ནང་ལ་འགྲོ་དུས་ངས་ཁོང་ཁྲོ་དེ་ཡང་ངས་ནང་ལ་འཁྱེར་བསྡད་ཀྱི་མེད། འདི་བསམ་བློ་བཏང་དུས་ཙམ་པ་དེ་ངེད་ཀྱིས་ཁོང་ཁྲོ་བསྟན་དགོས་རྒྱུ་མཚན་དེ་ཡང་ཕར་ཕྱོགས་ལ་སོ་སོ་རང་གཅེས་འཛིན་གྱི་བདག་འཛིན་དེ་གིས་ཟིན་ནས་ངས་ཁྱོད་ལ་ཁོང་ཁྲོ་བསྟན་པ་དེ་འདྲས་མ་རེད། ད་ངས་སྤྱི་པའི་དོན་དག་ལ་ཡང་མ་འགྲིག་པ་དེ་འདྲའི་སྐོར་ལ་ཁོང་ཁྲོ་དེ་འདི་འདྲ་ཆགས་ཀྱི་འདུག་རེད་བ། མ་གཏོགས་གཞན་དོན་དག་མེད་པ་ང་རང་དོན་དུ་ཁོང་ཚོ་ཁོང་ཁྲོ་བསྟན་དགོས་རྒྱུ་མཚན་མེད། བསྟན་གྱི་མེད་ཞེས་རང་པོ་བཤད། རང་གཅེས་འཛིན་ག་ལ་ཐུག་ན་ངེད་ཀྱིས་ཤེས་ཀྱི་མེད། ད་ངས་སྤྱི་པའི་དོན་དག་སྐད་ཆ་བཤད་དུས་ག་དུས་ནས་ཡང་ང་སྐད་ཆ་དེ་ག་ཟེར་ན་ཕར་ཕྱོགས་ལས་ཀ་བྱ་བ་བྱེད་སྟངས་བྱེད་དུས་མ་འགྲིག་པ་དེ་ལ་བརྟེན་ནས་ཡང་ངས་རྩོད་རྒྱག་གི་ཡོད། འདི་རྩོད་རྒྱག་ཡོད་དུས་ཁོང་ཚོ་ང་ཚོ་ཁོང་ང་ཁོང་ཁྲོ་ཚ་བོ་འདུག་ལབ་སྐད་བཤད་ཀྱི་འདུག་བ། འདི་ངས་སྤྱི་པའི་དོན་དག་སྤྱི་སེམས་ཐོག་ནས་ངས་ཅིག་གི་ཕར་སྐད་ཆ་བཤད་རྒྱུ་འདི་འདྲ་ཆགས་ཡོད་རེད། དེ་ཙམ་པ་ནས་ངེད་ཀྱིས་རྐང་བཙུགས་གནང་ན་གཞན་གྱི་ཁོང་ཁྲོ་བསྟན་པ་ཞིག་འདི་གང་ཡང་མ་རེད། དེ་ཙམ་པ་ངའི་གྲོགས་པོ་དང་ཅིག་བཟའ་ཚང་སྐྱེ་དམན་སྤུ་གུ་ཚང་མ་ཤེས་ཀྱི་ཡོད་རེད། ཨ་ཕ་ཁོང་ཁྲོ་ཚ་བོ་ཡོད་པ་དེ་ཁོང་ཁྲོ་དེ་ངས་ག་ལེ་ག་ལེ་ངས་ཀྱི་འབད་བརྩོན་ཞུ་གི་རེད། འོ་འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི། དེ་ནས་ཁ་སང་ངས་ཅིག་ཞུ་ཡས་བྱུང་སོང་། དེ་ད་ལྟ་ཁ་སང་ངས་ཀྱི་ད་ལོ་ལོ་གི་ནས་ད་ན་ནིང་ལོ་དང་ན་ནིང་ལོ་གི་དངུལ་ང་ད་ཡུ་ཊུབ་ནས་དངུལ་བྱུང་རྒྱུ་འབྱོར་བ་དེ་ཁ་སང་ངས་གོང་ས་སྐུ་སྒེར་ཡིག་ཚང་ལ་ཞལ་འདེབས་ཕུལ་བ་ཡིན། དེ་ཤོག་གུ་ཕུལ་ཚུལ་དེ་དེ་རེད། ད་ཁྱེད་རྣམ་པ་གཟིགས་ཀྱི་ཡོད་ན་ནི་མེད་ན་གང་ཤེས་རོགས། དེ་དོ། གཟིགས་ཀྱི་ཡོད་ན་མེད་ན་གང་ཤེས། ད་ཡག་པོ་ཞིག་བསྟན་ན་མ་གཏོགས་དེ། སྦྱིན་བདག་ག་ཚོད་འདུག་དེ་བྲིས་ཡོད། ད་ང་ཡག་པོ་མཐོང་གི་མི་འདུག་མིག་སྐྱོ་བོ་རེད། འོ་དེ་ད་ལོ་ལོ་ལ་ཕུལ་བཞག་རྒྱུ་རེད། འདི་སྒོར་མོ་100000་ཅིག་གོང་ས་མཆོག་ལ་ཡ་ཨ་ནི་ཅིག་བཀའ་དྲིན་ཐོག་ནས་ཡ་ཕུལ་བཞག་རྒྱུ་ཅིག་ཡིན། དེ་ཨ་ནི་ད་ལྟ་ཡུ་ཊུབ་པ་རྣམ་པ་ཚང་མས་ཀྱི་ཁྱེད་རྣམ་པ་གི་ཨ་ནི་གཟིགས་ཡོད་རེད། ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ། ཁྱེད་རྣམ་པ་ལྟད་མོ་ལྟ་ནས་དེ་འདྲ་ཅིག་དངུལ་དེ་བྱུང་བ་རེད། དེ་དངུལ་དེ་ཨ་ནི་ངས་ཡ་བླ་མ་ལ་ཕུལ་བ་ཡིན། ཁྱེད་རང་ཚང་མ་ལ་བསོད་ནམས་ཐོབ་གི་རེད་རོ། དེ་ཅིག་ཞུ་འདོད་བྱུང་སོང་། འདི་ཚོ་ད་བྱ་བ་བཟང་པོ་རེད། ལས་ཀ་ཡག་པོ་རེད། ཨ་ནི་ཡུ་ཊུབ་ཟེར་ཡ་དེ་སྤྱིར་བཏང་གི་ཡུ་ཊུབ་ཟེར་ཡ་དེ་ཅིག་ག་ལ་གོ་རེད། བརྙན་ཐུང་དེ་འདྲའི་བཟོས་བྱས་སྤྱི་པ་དང་སེམས་ཅན་དོན་དག་ལ་བྱ་བ་བཟང་པོ་དེ་འདྲའི་བྱ་བ་དེ་འདྲ་བསྒྲུབ་ན་ དགེ་བ་དཔག་ཏུ་མེད་པ་བསགས་ཡ་འདུག་ཨ་ནི་ཡུ་ཊུབ་དེ་དཔེ་མི་སྲིད་ཕན་ཐོགས་པོ་འདུག་རེད་བ། བེད་སྤྱོད་བཏང་ཡག་པོ་བྱས་བཏང་ན། ད་བེད་སྤྱོད་ཡག་པོ་མ་བཏང་བ་བྱས་ཕར་ཚུར་ཁྱོད་དང་ང་གཉིས་དེ་འདི་ག་ལ་སྐད་ཆ་འགྲོ་བསྡད་ན་ནི། གཅིག་གི་ད་གཅིག་གི་ཡང་དོན་དག་ཡོད་པ་དང་གཅིག་གི་ཡང་སོ་སོ་གི་མི་རིགས་དང་རྒྱལ་ཁབ་དོན་དག་ལ་སྐད་ཆ་བཤད་ནས་ཡང་སྐད་ཆ་དེ་འདྲས་ཅིག་འགྲིག་མ་འགྲིག་དེ་འདྲས་ཡོང་སྲིད་ཀྱི་རེད། དེ་ཚོ་སྐད་ཆ་བཤད་ན་ཨོ་ཙི་མེད་འགྲོ་རེད་བ། རྒྱལ་ཁབ་དོན་དག་བཤད་ཀྱི་ཡོད་རེད་བ། མ་གཏོགས་གཅིག་གི་སོ་སོ་སྒེར་གྱི་ཐོག་ནས་ཕར་ཚུར་འཁྲུག་པ་རྒྱག་ཡ་དང་སྐད་ཆ་སྡུག་རུ་ཚོ་བཤད་དེ་ཚོ་དངོས་གནས་ད་སྡིག་པ་ད་སྡིག་པ་རེད་དེ། དེ་ནས་གཅིག་གི་ཡུ་ཊུབ་སྤྱི་ཚོགས་ནང་བོད་པའི་ཞབས་འདྲེན་དང་ཚང་མ་མཉམ་དུ་ཆགས་ཀྱི་འདུག་བ། དེ་ནས་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་གཞུང་གི་ཐོག་ནས་ལས་བྱེད་པ་དང་དེ་ཚོ་གི་ཕྱག་ལས་གནང་སྟངས་དང་དེ་ཚོ་མ་འགྲིག་པ་དང་བཤད་དགོས་རེད། དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་བཤད་དགོས་རེད། ང་ཡང་འདྲ་བཤད་ཀྱི་སྤོབས་ཡོད། བཤད་འདོད་ཡོད། བཤད་སྙིང་བྲོ་གི་འདུག་རེད་བ། ད་ཡིན་ནའི་མི་ཟེར་མཁན་དེ་གཅིག་གི་ཡང་དེ་གི་སོ་སོའི་གི་ཕ་ཆུ་བཤད་བཤད་རྒྱུ་དེ་བདེན་པ་དྲང་པོ་ངོ་མ་འཕྲོད་པའི་ཐོག་ནས་ཕྱོགས་ཞེན་ཕྱོགས་ལྷུང་ཐོག་ནས་ཨ་ནི་དཔེ་མཐའ་གཅིག་ཏུ་དཔེ་སྐོར་སྐད་ཆ་སྡུག་རུ་སྡུག་རུ་བཤད་མཁན་དེ་འདྲ་ཡོང་གི། དེ་ཚོ་ཕངས་པོ་རེད། དེ་ཚོ་ཕངས་པོ་རེད། ང་ཚོ་ག་ཡིན་ན་ཚང་སྐྱེ་བའི་ཐ་མ་ཤི་རྒྱུ་འདི་ལས་རྒྱུ་འབྲས་ཟེར་མཁན་དེ་གསུང་ཡ་གལ་ཆེན་པོ་རེད་བ། དེ་བྱས་ནས་ཡང་ཅིག་སོ་སོ་ཚང་མ་ལོ་ཡང་ཅིག་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ཨ་ནི་ང་རང་ཡིན་ནའི་ཡུ་ཊུབ་དེ་ག་ཚོད་སྔོན་མ་ནས་བརྙན་ཐུང་བཟོས་དུས་ང་རང་དེ་ག་དུས་ཡིན་ནའི་ཡུ་ཊུབ་དེ་ང་རང་ཅིག་གི་རྗེས་མ་མ་འོངས་པ་སོ་སོ་མ་བསྡད་པའི་སྐབས་དུ་སྤུ་གུ་འདི་ཚོ་ལྟ་རྒྱུ་བྱུང་ན་ཟེར་ང་རང་འབད་རྩོལ་བྱས་དེ་འདྲས་བཟོ་བསྡད་ཡོད་རེད། འདི་མཉམ་དུ་ལ་ཞར་དང་ཞོར་ལ་སྤྱི་པའི་ཐོག་ནས་ལས་ཀ་ག་རེ་བྱེད་ཐུབ་ན་དེ་འདྲས་འབད་རྩོལ་ཞུས་ཡིན་རེད་བ། ད་ལྟ་བར་དུ་ལ་ང་རང་གི་ཡུ་ཊུབ་བརྙན་ཐུང་བཟོས་ནས་བརྙན་ཐུང་དེ་གི་ཕན་མང་པོ་ཐོགས་སོང་། དྲང་པོ་བཤད་རེད་བ། ད་ལྟ་ང་གཞིས་ཆགས་ལ་ཡ་བུ་མོ་ཅིག་ཡོད། ཁོ་རང་ཨ་ནི་ད་མི་ཚེ་ཁོ་རང་དཀའ་ངལ་ཆེན་པོ་སྤྲད། སོ་སོ་ནང་གི་ཟས་བདེ་སྡུག་དཀའ་ངལ་ཆེན་པོ་སྤྲད། དེ་ཚོ་ལ་ཡ་ཅིག་ད་མི་ཚེ་ག་པར་འགྲོ་མོ་གི་ཐག་མ་ཆོད་པའི་ད་ག་གནས་ཚུལ་ཐབས་སྐྱོ་བོ་དེ་འདྲས་ཅིག་ལ་སླེབས་བསྡད་དུས། དེ་དུས་ཡང་ཅིག་མི་མང་ལ་ཅིག་ཞུས་བྱས་མི་མང་ཧ་ལས་པའི་རྒྱབ་སྐྱོར་གནང་ནས་ཁོ་རང་གི་མི་ཚེ་གི་དཀའ་ངལ་ཧ་ལས་པའི་ཆེན་པོ་ཅིག་ཡང་སེལ་ཐུབ་པ་བྱུང་སོང་། དེ་ཡུ་ཊུབ་གི་བཀའ་དྲིན་རེད། དེ་ནང་བཞིན་པའི་ཨ་ནི་ས་གནས་ཕི་ལི་པིན་ལ་ཡ་ཅིག་པ་ས་ད་ལྟ་ཁོ་ཚེ་བསམ་གྲུབ་ལགས་ཡ་ཁོ་རང་ལ་ཡ་སྙིང་རྗེ་ད་ཅིག་ཁོ་རང་དཀའ་ངལ་སྔོན་མ་ཅིག་ད་བསྡད་ས་མེད་ཟ་ས་མེད་འཐུང་ས་མེད། དངོས་གནས་ད་ཅིག་གི་བྱང་ཐང་སྐམ་པོ་སྐམ་རྐྱང་མི་མེད་ལུང་མེད་དེ་འདྲའི་ས་ཆ་དེ་འདྲའི་ཅིག་ནང་ལ་ཁ་སྐོམ་ནས་ཤི་ཅིག་བྱེད་རེ་སྐབས་དེ་ལ་ཨ་ནི་ཆུ་སྤྲད་མཁན་དེ་ཨ་ནི་ང་ཚོ་བརྙན་ཐུང་ཡུ་ཊུབ་པར་གྱི་བཀའ་དྲིན་གྱིས་བརྟེན་ནས་ཁོ་རང་ཆུ་འཐུང་ཡ་རག་པ་དང་ཨ་ནི་ཁོ་རང་བསྡད་ས་རག་པ་དང་ཚང་མ་དེ་འདྲའི་བྱུང་བ་དེ་ཨ་ནི་ཡུ་ཊུབ་ཀྱི་བཀའ་དྲིན་རེད། དེ་ཚོ་བྱ་བ་བཟང་པོ་རེད། ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ནང་བཞིན་པའི་དེ་ནས་ཅིག་གི་པན་ད་མལ་གཞིས་ཆགས་དེ་ལ་ཡ་ཨ་ནི་གཞིས་ཆགས་དེ་ལ་ཉམ་ཐག་མང་པོ་ཞིག་ཡོད་བསྡད་འདུག་དེ་ཉམ་ཐག་དེ་ཚོ་ལ་ཡ་ཅིག་གི་ང་རང་གིས་ཡང་ཅིག་ཉམ་ཐག་འདི་ཚོ་ལ་ཡང་དཀའ་ངལ་དེ་འདྲ་ཅིག་མཐོང་བ་དེ་ཚང་མ་ནི་ང་རང་གི་ཡུ་ཊུབ་ནང་གྲོགས་པོ་འདི་ཚོ་ང་རང་ངོ་ཤེས་པ་འདི་ཚོ་ཕར་ཚུར་ཕོན་བཏང་དེ་འདྲ་བྱས་བྱས་ཁོང་རྣམ་པ་ཚང་མས་ཀྱིས་ཌོ་ལར་200་200་བྱས་ནས་མི་ཚང་15་ལ་ཡང་དེ་འདྲ་ཅིག་མི་ཚང་15་དང་མ་རེད་དགོངས་དག་མི་ཚང་ག་ཚོད་ནས་མི་ཚང་བདུན་བརྒྱད་ཅིག་ག་ཚོད་ཅིག་རེད་ད། དེ་འདྲ་ཅིག་ལ་ཡང་དེ་ནས་ང་ཚོ་ཕུལ་རྒྱུ་བྱུང་བ་དེ་ནི་ང་ཚོ་ཡུ་ཊུབ་ཀྱི་བཀའ་དྲིན་རེད། ཡུ་ཊུབ་དེ་བཟོས་པའི་བཀའ་དྲིན་དེ་ལ་བརྟེན་ནས་ཡོང་གི་ཡོད་རེད། འདི་ནང་བཞིན་པའི་ང་ཚོའི་སློབ་ཕྲུག་གཟིགས་པ་རྒན་ལགས་ཅིག་ཡང་ཁོ་རང་ཕ་གིའི་གནས་སྟངས་དཀའ་ངལ་ཡོད་པ་དེ་དུས་ཡང་ང་ཚོས་ངོ་ཤེས་པ་འདི་འདྲ་ཡང་ངོ་དངུལ་བསྡུ་བྱས་རོགས་པ་བྱས་ནས་ཁོ་རང་ལ་ཡང་དངུལ་ཁྲ་ལ་ཕྲན་བུ་ཞིག་དེ་འདྲའི་ང་ཚོ་དེ་འདྲའི་ཕར་གཏོང་རྒྱུ་བྱུང་བ་དེ་ཡུ་ཊུབ་བཀའ་དྲིན་དེ་ཙམ་མ་ནས་འདི་ཚོ་རིགས་དུ་ཚང་མ་ལོ་ང་ཚོ་གི་ཡུ་ཊུབ་བོད་པ་ཚོ་ལ་ཡང་ཕན་ཐོགས་ཡ་དེ་འདྲའི་བྱ་བ་བཟང་པོ་དེ་འདྲ་ཡུ་ཊུབ་པས་དེ་འདྲ་བྱུང་གི་འདུག་རེད་བ། དེ་ཙམ་ཡུ་ཊུབ་འདི་བེད་སྤྱོད་ཡག་པོ་བཏང་ན་ཧ་ལས་པའི་བཀའ་དྲིན་ཆེན་པོ་ཕན་ཐོགས་ཡོད་པ་རེད་བ། དེ་འདྲའི་ཅིག་ང་ཚོ་ཆགས་བསྡད་ཡོད་རེད་བ། དེ་ཙམ་མ་དེ་ནང་བཞིན་པའི་ང་རང་ཡང་ད་ལྟ་ང་རང་ཡུ་ཊུབ་བཀའ་དྲིན་ད་ལྟ་རང་ངས་གསུངས་པ་ཡོད་ཤོད་ཡ་ངས་ལབ་པ་ནང་བཞིན་ཅིག་ད་ལྟ་དེ་དངུལ་དེ་འདྲའི་ཁྲ་ལ་ཁྲི་རེ་ཅིག་ཡོང་གི་ཡོད་རེད། དངུལ་ཁྲ་ལ་ཁྲི་རེ་དེ་ཚོ་བཀའ་དྲིན་དེ་ཡང་ནི་གོང་ས་མཆོག་དེ་འདྲའི་ཕུལ་རྒྱུ་རག་པ་དེ་ཡུ་ཊུབ་བཀའ་དྲིན་ནས་ཡོང་གི་ཡོད་རེད། དེ་ཙམ་མ་དེ་ཚོ་ཚང་མ་ལོ་དེ་དེ་ཚོ་ཡུ་ཊུབ་དེ་བེད་སྤྱོད་ཡག་པོ་བཏང་ན་ཧ་ལས་པའི་ཕན་ཐོགས་པོ་ཡག་པོ་ཡོད་བ། དེ་འདྲའི་ཅིག་ང་ཚོ་སོ་སོ་གི་ཧ་གོ་ན་ཡག་པོ་རེད་བསམ་གི་འདུག་རེད་བ། ཡང་ཅིག་གི་སྤྱི་ཚོགས་དཀྲུག་ཡ་དང་སྤྱི་ཚོགས་འཁྲུག་པ་རྒྱག་ཡ་དང་མི་མང་འཁྲུག་པ་རྒྱག་ཡ་དང་མི་ལ་གཏོར་བཟོ་བྱས་ན་ཕངས་པོ་རེད་བ། དེ་འདྲའི་བཤད་མི་ཉན་རེད་ད། རེད་བ། ད་ཅིག་ཚོགས་པ་དང་གཞུང་དང་དེ་འདྲ་ལ་དངོས་གནས་ཀྱི་སེམས་འཚབ་ཐོག་ནས་ཡ་བོད་རྩ་དོན་འཐུས་ཤོར་འགྲོ་གི་ཡོད་བ་དང་ཉམས་ཆག་འགྲོ་གི་ཡོད་བ་དང་དེ་འདྲའི་ཐོག་ནས་ཡ་གི་ཡ་གཞུང་གི་ལས་བྱེད་ཚོ་གི་ཕྱག་ལས་ཡག་པོ་གནང་གི་མེད་བ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་ན་ད་དེ་ཚོ་ཁ་གསལ་དེ་ག་ཕར་བཤད་དགོས་གལ་ཆེན་པོ་དེ་འདྲ་མ་བཤད་ན་ཨ་ནི་གཞུང་མགོ་ལུག་ན་ང་ཚོ་མི་མང་མགོ་ལུག་འགྲོ་རེད་བ། དེ་ཙམ་མ་ནས་དེ་ཚོ་གལ་ཆེན་པོ་རེད། བཤད་དགོས་ས་བཤད། བཤད་མ་དགོས་ས་མ་བཤད་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་ཙམ་མ་ནས་ད་ད་རེས་ང་རང་བརྙན་ཐུང་དེ་དེ་འདྲའི་འདྲ་བོ་ཅིག་ཡིན་རེད་བ། ཨ་ནི་ད་དེ་ད་ལྟ་ང་ཚོ་ད་གཅིག་འདི་གཅིག་ཞུས་ན་བསམ་སོང་། ད་རེས་ས་ག་ཟླ་བ་ཟེར་དེ་སྤྱི་བཏང་གི་ད་ས་ག་ཟླ་བ་ཟེར་དཔེ་རྩ་ཆེན་པོ་རེད། ས་ག་ཟླ་བ་བོད་ཟླ་4་པའི་ཚེས་པ་1་ནས་གནམ་གང་བར་དུ་ནང་ལ་རེད་བ། སྤུ་གུ་ག་ཚོད་སྐྱེ་གི་ཡོད་ན་དེ་སྤུ་གུ་དེ་བསོད་ནམས་ཆེན་པོ་རེད། དེ་སྤུ་གུ་བསོད་ནམས་ཆེན་པོ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཟླ་བ་དེའི་ནང་ལ་ཨ་ནི་ཅིག་གི་རླབས་ཆེན་གྱི་མཛད་པ་སྒྲུབ་རྒྱུ་འདི་ནང་ལོགས་ད་སུ་སྐྱེས་ཡོད་ན་དེ་བསོད་བདེ་ཆེན་པོ་རེད། ངས་འདི་ཞུས་ན་བསམ་སོང་། ག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཟླ་བ་དེ་རྩ་ཆེན་པོ་བཟོས་ཡོད་ར། དེ་རྩ་ཆེན་པོ་འདི་ནང་ལ་དོན་ཆེན་མི་ལུས་ཐོབ་མཁན་དེ་རྩ་ཆེན་པོ་རེད། འདི་ཅིག་ཞུ་འདོད་བྱུང་སོང་། དེ་ནང་བཞིན་པའི་འདི་ཟླ་བ་ནང་ལ་ཡང་མི་གྲོངས་འགྲོ་མཁན་དེ་ཚོ་ཚང་མ་ལ་བསོད་ནམས་ཆེན་པོ་རེད། བསོད་ནམས་ཆེན་པོ་རེད། སྐལ་བ་བཟང་པོ་ཐོབ་ཀྱི་རེད་བསམ་གྱི་འདུག་ག་ཟེར་ན་འདི་ཟླ་བ་འདི་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པ་རེད། རེད་བ། དེ་བྱས་ནས་སངས་རྒྱས་བཅོམ་ལྡན་འདས་སྐུ་འཁྲུངས་ས་དེ་འདི་ཞི་བའི་ས་ག་ཟླ་བ་ཚེས་པ་འདི་ཟླ་བ་འདི་ནང་ལ་འཁྲུངས་རེད། དེ་ནང་བཞིན་འདི་ཟླ་བ་འདི་ནང་ལ་སྐུ་མྱ་ངན་ལས་འདས་པ་དེ་ཡིན་ཙང་འདི་ཟླ་བ་འདི་ནང་ལོགས་ལ་ཡང་ནི་ སུ་འདྲ་ཅིག་གྲོངས་ཀྱི་འདུག་ན་ཡང་གྲོངས་མཁན་དེ་ཚོ་ཡང་མི་བསོད་ནམས་ཆེན་པོ་རེད། མི་བསོད་ནམས་ཆེན་པོ་དགེ་བ་ཆེན་པོ་རེད། དེ་ཚོ་གི་མི་ལུས་ཐོབ་ཐག་ཆོད་ཐོབ་ཀྱི་རེད། དེ་ནང་བཞིན་པའི་ད་ལྟ་འདི་ནང་ལ་ཨ་ནི་ཅིག་གི་ཟླ་བ་འདི་ནང་ལ་ཡང་སྤུ་གུ་གསར་པ་སྐྱེ་མཁན་སུ་འདྲ་ཅིག་ཡིན་ན་སྤུ་གུ་སྐྱེ་མཁན་དེ་ཚོ་ཚང་མ་ལོ་ཨ་ནི་མི་ཚེ་དོན་དང་ལྡན་པ་དགེ་བའི་བྱ་བ་བཟང་པོ་དེ་འདྲའི་སྒྲུབ་མཁན་དེ་འདྲ་ཆགས་ཀྱི་རེད། དེ་ཐེ་ཚོམ་ཡོད་མ་རེད། དེ་ཚོ་ཚང་མ་ལ་སོ་སོ་སྤུ་གུ་སྐྱེ་མཁན་དེ་ཚོ་སོ་སོ་བསོད་ནམས་ཆེན་པོ་ཡིན་བསམ་དགོས་རེད། དེ་ཟླ་བ་ནང་སྐྱེ་རྒྱུ་དེ་ཚོ་བསོད་ནམས་ཆེན་པོ་ཡིན་བསམ་དགོས་རེད། དེ་ཟླ་བ་ནང་གྲོངས་བསྡད་མཁན་དེ་ཚོ་ཡང་སེམས་ཁྲལ་བྱེད་དགོས་མ་རེད། དེ་གྲོངས་མཁན་དེ་ཚོ་ཚང་མ་ལ་ཁོ་རང་ཚོ་སྐལ་བ་བཟང་པོ་ཞིག་ཐོབ་ཀྱི་རེད། དེ་ཅིག་ཐག་ཆོད་ནས་ཞུས་ན་འགྲིག་གི་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་འདི་ཟླ་བ་འདི་རྩ་ཆེ་ཤོས་རེད། འདི་ཟླ་བ་ནང་ལ་ཁྱེད་རང་ཚོ་གི་བྱ་བ་བཟང་པོ་ག་ཚོད་བསྒྲུབས་ན་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། དེ་ནང་བཞིན་པའི་སོ་སོ་གི་འདི་ཟླ་བ་ནང་སྡིག་པ་ག་ཚོད་བསགས་སོང་། སྡིག་པ་ཆེན་པོ་དེ་བསགས་ན་སོ་སོ་དཔེ་མི་སྲིད་པའི་ཨ་ནི་བསོད་ནམས་བསོད་བདེ་བསོད་ནམས་ཉམས་འགྲོ་གི་རེད། བསོད་བདེ་བསོད་ནམས་ཉམས་ཟེར་ཡ་དེ་ཉམས་མ་འདོད་ད་ནི་ཅིག་དགེ་བའི་བཤེས་གཉེན་གྱི་བྱ་བ་དེ་ཚོ་སྒྲུབ་པའི་དེ་ཉུང་རུ་ཉུང་འགྲོ་གི་རེད། དེ་ཙམ་པ་ནི་དེ་འདྲའི་བྱེད་མི་རུང་བ་རེད། ད་ད་ལྟ་ཟླ་བ་དེ་ད་ཚར་ཚར་བ་རེད། ང་ཚོ་ཡིན་ན་ང་ཚོ་ཚར་ཚར་བ་རེད་ད། ད་ལྟ་བར་དུ་བྱས་ཡོད་ན་སོ་སོ་བསོད་ནམས་བསགས་ཡ་རེད། བྱས་མེད་ན་ནི་ད་སོ་སོ་འགྱོད་པ་མ་གཏོགས་ཡོད་མ་རེད། དེ་འགྱོད་པ་ཟེར་མཁན་དེ་སྐྱེས་ཚར་དུས་དེ་ནི་ལྷག་ཚར་རེད། ཕྱིན་ཚར་རེད། རེད་བ། དེ་ཙམ་པ་ནི་ད་ད་འདོད་ཡིན་ནས་མ་འོངས་པ་ད་ལྟ་སོ་སོ་གི་ད་ཅིག་ད་རིང་ངའི་བརྙན་ཐུང་དེ་ཁྱེད་རྣམ་པ་ཅིག་བལྟས་བྱས་རེད་བ། མ་འོངས་པ་ས་ག་ཟླ་བ་དེ་ནི་སོ་སོ་བསོད་ནམས་བསགས་ཡོད་ན་མ་འོངས་པ་ས་ག་ཟླ་བ་ལ་ཡང་མཇལ་ཡས་ཀྱི་བསོད་ནམས་དེ་ཡོད་ན། བསོད་ནམས་བསགས་ཡོད་ན་དེ་འདྲའི་སྒྲུབ་པའི་གོ་སྐབས་དེ་ཡོད་ན་ད་དེ་ད་རེས་དེ་རྗེས་མ་ད་ས་ག་ཟླ་བ་དེ་ངས་ཟླ་བ་གཅིག་ཡག་པོ་ཅིག་ངས་ཉམས་ལེན་ཡག་པོ་བྱེད་ཀྱི་ཡིན་ཟེར་ཕྱིན། སྤྱིར་བཏང་ད་ས་ག་ཟླ་བ་ཟེར་གལ་དགོས་དགོས་ཡོད་མ། ད་ས་ག་ཟླ་བ་དེ་ད་རྩ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་དེ་ལ་བརྟེན་ནས་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཙམ་མ་ནས་དེ་བྱེད་ཐུབ་ན་ཡག་ཤོས་རེད། དེ་མ་བྱས་ན་པས་ད་ད་ཕྱིན་ཆད་ནས་མ་འོངས་པ་ད་ད་རེས་29་རེད། སང་ཉིན་གནངས་ཀ་རེད། གནངས་ཀ་ནས་བཟུང་ནས་ཡང་ཅིག་གང་ལྟར་དུས་དང་རྣམ་པ་རྒྱུན་ལྡན་སོ་སོ་དེ་ཨ་ནི་ཅིག་གི་དགེ་བའི་བཤེས་གཉེན་ལས་ཀ་བྱ་བ་བཟང་པོ་དེ་འདྲ་གང་ཐུབ་ཐུབ་སྒྲུབ་ཐབས་འབད་བརྩོན་གནང་དགོས་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ལོ་འདུས་བྱས་ཐམས་ཅད་མི་རྟག་པ་རེད་རོ། སྐད་ཅིག་གཅིག་ནང་ག་རེ་ཡིན་རུང་ཡོང་སྲིད་པ་རེད། དེ་ཡིན་ཙང་མ་ནི་སོ་སོ་གི་ག་དུས་ནས་ཅིག་གི་འགྱུར་བ་བཏང་ཐུབ་ན་ཡག་པོ་རེད་བསམ་གྱི་འདུག་འོ་དེ་ཅིག་ཞུ་འདོད་བྱུང་སོང་། ས་ག་ཟླ་བ་སྐོར་དེ་ཡིན། འདི་རྗེས་ལ་ང་འདི་ཅིག་ཆུང་ཆུང་ཅིག་ཞུ་འདོད་བྱུང་སོང་། ད་ལྟ་ཟླ་བ་ས་འདུ་ཟེར་མཁན་ཞིག་རྡ་རམ་ས་ལ་ལ་ཡོད་དེ་ངའི་ཕོ་གསར་ཅིག་འདུག་རོ། ཁོ་རང་ད་ཡང་ཅིག་ང་ཁོ་རང་ལ་ཡང་ཁོང་ཁྲོ་དང་དེ་འདྲ་ངས་ཀྱི་ཞུ་དགོས་ཡ་གལ་མེད་རོ། ཡིན་ནའི་ཁོ་རང་གིས་སྐད་ཆ་ཅིག་བཤད་ཤག་དམྱལ་བ་སུས་མཐོང་ཡོད་ཟེར་སྐད་ཆ་དྲིས་ཏེ་སྐད་ཆ་དེ་མ་དྲི་རོགས་བྱེད་ཞུ་ཡ་ཡིན་རོ། དེ་ཚོ་སྐད་ཆ་དྲི་བ་དེ་ཁྱེད་རང་འདི་ག་རེ་ཆགས་དགོས་ཟེར་ན་རྒྱ་མིས་དྲི་བ་རེད་དེ་ཚོ། རྒྱ་མིས་དྲི་བ་རེད་དེ་ཚོ་ཚང་མ་རོ། རེད་བ། རྒྱ་མི་གིས་ཁོང་དེ་རང་ལབ་དགོས་རེད། དམྱལ་བ་ག་པར་རེད་ཟེར། ག་ཚོད་ཁོང་ཚོ་དམྱལ་བ་བརྩི་གི་ཡོད་མ། ག་ཚོད་ཁོང་ཚོ་ལས་རྒྱུ་འབྲས་བརྩི་གི་ཡོད་མ་རེད། བརྩི་གི་ཡོད་མ་རེད་བ། ཉི་མ་གཅིག་ཁྱོད་ལ་ལས་རྒྱུ་འབྲས་ག་པར་ཡོད་ལབ་ནས་ཡང་སྐད་ཆ་དྲི་ཡ་འགོ་ཚུགས། དེ་ནས་ག་ལེ་ག་ལེ་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་འབྲེལ་བ་ཡོད་ལབ་ཡ་རེད་བ། དེ་འདྲའི་དྲི་བ་བཀོད་དེ་རྒྱ་མི་གིས་ལོག་ཅིག་དེ་ནས་ག་ལེ་ག་ལོག་ལྟ་ཟེར་དེ་འདྲས་འགོ་ཚུགས་འགྲོ་གི་རེད་བ། དང་པོ་དམྱལ་བ་ག་ན་དམྱལ་བ་ཡིད་ཆེས་མེད་ལབ་སྐད་ཆ་དེ་བྱས། དེ་བྱས་ག་ལེ་ལས་རྒྱུ་འབྲས་ཟེར་ཡོད་མ་རེད་ཟེར་འགྲོ་དེ་འདྲའི་འགོ་ཚུགས། དེ་འདི་བྱས་ད། ལས་རྒྱུ་འབྲས་མེད་པ་བརྩི་ས་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཉམས་ལེན་དེ་མེད་པ་ཆགས་འགྲོ་གི་འདུག་དེ་ཙམ་མ་དེ་ཚོའི་སྐད་ཆ་དེ་གསར་དུ་མ་བཤད་ན་ཡག་པོ་རེད་བསམ་གི་འདུག་ངས་འདི་ད་ཕྱོགས་ཙམ་ལ་དེ་བཤད་མཁན་གྲོགས་ཚོ་ལན་མང་པོ་རྒྱག་མཁན་གྲོགས་མི་འདུག་ཨ་ནི་འདི་རྗེས་དེ་ལ་ད་མཐའ་མ་དེ་ང་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་ང་ཚོ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཚང་མ་ལོ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་ཡར་ན་འདུག་ན་རྒན་བློ་བཟང་ཚེ་རིང་། ང་ཚོ་བོད་ཕྲུག་ཁྱིམ་སྡེ་སྔོན་མ་སི་ནི་ཡར་སི་ཀུལ་གྱི་པི་རིན་སི་པལ་གནང་ཡོད་རེད། ང་ཚོ་ཚང་མ་ཧ་གོ་གི་རེད། ད་སློབ་ཕྲུག་བུ་མང་ཆེ་རེད་བ། དེ་ཙམ་མ་ནས་དེ་བོད་ཕྲུག་ཁྱིམ་སྡེ་ལོ་རྒན་པ་ཚོ་ཧ་གོ་གི་རེད། ད་ལོ་ཆུང་བ་དེ་ཚོ་ཧ་གོ་མ་རེད། ང་ཡི་ཞེ་དྲག་རྒན་བློ་བཟང་ལ་སློབ་སྦྱོང་གང་བསླབ་མ་མྱོང་རེད་བ། ཤ་ང་ཚོ་ལས་ཆེད་དུ་ཚོ་བསླབ་ཡོད་རེད་བ། ང་དེ་དུས་ང་ཚོ་ཇུ་ནི་ཡར་སི་ཀུལ་ཆུང་ཆུང་སྐབས་དུ་རེད་བ། དེ་ཙམ་མ་ནས་ཨ་ནི་རྒན་བློ་བཟང་ལགས་ང་རང་ཚོ་ཡར་ན་འདུག་ན་ང་ཚོ་དགེ་རྒན་ཆགས་བསྡད་རེད། བོད་ཕྲུག་ཁྱིམ་སྡེ་དགེ་རྒན། དེ་ཙམ་བོད་ཕྲུག་ཁྱིམ་སྡེ་སློབ་ཕྲུག་ཟུར་པ་ཚང་མ་ལོ་གི་གདུང་སེམས་མཉམ་སྐྱེད་ཐོག་ནས་དེ་འདྲའི་གི་བསྔོ་བ་སྨོན་ལམ་དེ་ཅིག་སྨོན་ལམ་དེ་འདྲ་ཚུགས་ཞལ་འདོན་དེ་འདྲ་ཚུགས་ཡོད་ན་ངས་ཡག་པོ་རེད་བསམ་གྱི་འདུག་དེ་འདྲ་ཚུགས་ཡོད་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོ་ད་ལྟ་ས་གནས་དེ་འདྲ་གས་ཚུགས་མ་སོང་། དེ་ཙམ་པ་ནས་ང་ཚོ་ས་གནས་ཀྱི་དེ་ངས་ཁ་སང་འབོད་སྐུལ་ཞུས་ཡིན། དེ་ད་ཁོང་ཚོ་གི་ཏ་རིག་20་ལ་ང་ཚོ་ད་བོད་ཕྲུག་ཁྱིམ་སྡེ་ཟུར་པ་ཚོགས་པ་ང་ཚོ་ཚོགས་འདུ་ཚོགས་ཀྱི་ཡོད་རེད། ཅིག་གི་ད་ཚོགས་འདུ་འདི་ནང་ལ་ཡང་ནི་ང་ཚོ་ག་ལ་བར་ད་ཁོ་རང་གི་ད་ལྟ་ཚོགས་གཙོ་གིས་འདི་གར་སྐད་ཆ་ཅིག་བཤད་ཀྱི་ཞལ་འདོན་རེ་ཅིག་བྱེད་ཀྱི་ཟེར་ཅེས་ཁ་སང་དྲ་རྒྱ་བཏང་ཡང་བཏང་སོང་རེད་བ། དེ་ཙམ་པ་ནས་དེ་ང་ཚོ་བོད་ཕྲུག་ཁྱིམ་སྡེ་ཚང་མས་ཀྱི་ཀོང་རི་ལ་སྨོན་ལམ་ཅིག་རྒྱག་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ལྟ་བ་ལངས་ཕྱོགས་སྐོར་ལ་ཡ་བསམ་བློ་བཏང་ནས་ཨ་ནི་ཕར་ཚུར་ལ་སྨོན་པ་བྱེད་ཡ་ཡོད་མ་རེད། དེ་ངས་ད་ག་ཞུ་འདོད་བྱུང་སོང་། དེང་སང་ང་ཚོ་སྤྱི་ཚོགས་དུ་སྐོར་ག་རེ་བྱས་ན་ལྟ་བ་ལངས་ཕྱོགས་ཆགས་ཚར་རེད། ཁོས་ཀྱི་ང་རང་ལྟ་བ་དེ་མཐུན་ན་རང་ཨ་ནི་ཡག་པོ་ཡིན་པ་དང་། ལྟ་བ་མ་མཐུན་ན་ཨ་ནི་ཁོ་ག་རེ་མོ་ག་རེ་ང་ཚོར་བཀའ་དྲིན་བསྐྱངས་ཡོད་ན་བཀའ་དྲིན་བརྗེད་འགྲོ་མཁན་དེ་འདྲའི་ང་ཚོ་ད་ལངས་ཕྱོགས་སྡུག་ཅག་ཆགས་བསྡད་ཡོད་རེད་བ། དེ་ང་ཚོ་ད་ལས་བསོད་ནམས་ཟད་རེད་རེད་བ། དཔེ་ཐབས་སྐྱོ་བོ་རེད་རེད་བ། ང་ཚོ་ཆབ་སྲིད་སྔོན་མ་ཕུང་བར་ད་འདོད་ཕུང་གི་བར་ད་འདོད་མུ་མཐུད་ནས་ཕུང་ཡ་རེད་དོ་བ། བྱེད་སྟངས་ང་ཚོ་བྱེད་སྟངས་སྐྱོ་བོ་དེ་འདྲ་མང་པོ་ད་འདི་སྐད་ཆ་བཤད་ཡི་མེད། ད་རེས་ས་ག་ཟླ་བ་ཡིན་ཙང་སྡིག་པ་ཆེན་པོ་བསགས་འགྲོ་གི་འདུག་རེད་བ། དེ་ཙམ་མ་ནས་ད་ད་རེས་ང་རང་གི་ཟླ་བ་འདི་ནང་ལ་ཡང་ང་རང་སོ་སོ་གང་འགྲོ་འགྲོ་ཅིག་བྱུང་སོང་། འདི་ཙམ་མ་ནས་དཔེ་མི་སྲིད་པའི་སོ་སོ་སེམས་པ་ལ་སྐྱིད་པོ་འདུག་རེད་བ། དྲང་པོ་བཤད་ད་དངོས་གནས་གཅིག་གི་ད་སོ་སོ་དགེ་བའི་བྱ་བ་སྒྲུབ་པའི་དེ་དངོས་གནས་དཀའ་ལས་ཁག་པོ། རྒྱལ་བ་རིན་པོ་ཆེ་གསུངས་པ་ནང་བཞིན་རེད། དཀའ་ལས་ཁག་པོ། དཀའ་ལས་ཁག་སྐྱོ་དེ་ལ་དཀའ་ལས་རྒྱག་དགོས་འདུག་དངོས་གནས་དཀའ་ལས་རྒྱག་ན་བསོད་ནམས་བསགས་ཅན་སོ་སོ་ལ་གཅིག་ཚར་ཚར་དུས་དཔེ་སྐྱིད་པོ་འདུག་དཀའ་ལས་འགྲུབ་ཚར་དུས་རེད་བ། སྐྱིད་པོ་དཔེ་འདུག་དངོས་གནས་དྲང་པོ་ཞིག་ད་ད་ལྟ་ང་ཞོགས་ཀས་ང་གང་ཕྱག་འཚལ་དུས་དཀའ་ལས་ཡོད་རེད་རེད་བ། ཕྱག་འཚལ་ཕྱག་འགྲུབ་ཚར་དུས་ཡང་སེམས་པ་ལ་དཔེ་སྐྱིད་པོ་འདུག་སོ་འུ་བོ་ར་བོ་ར། འཇམ་ཐིང་བྱས་ལྷོད་ལྷོད་བྱས་ཞི་བདེ་ཡག་པོ་ཞིག་དཔེ་དེ་འདྲ་བྱུང་སོང་། དེ་ཚོ་དཔེ་དགའ་བོ་བྱུང་། དེ་ཚོ་ལ་ཆོས་ཟེར་མཁན་དཔེ་རྩ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ད་ད་རེས་གཟའ་ཉི་མ་རེད། ཨ་ནི་ལྷན་རྒྱས་ཚང་མ་ལ་ཡི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རེད་བ། ཨ་ནི་ད་ད་རེས་ང་སྐད་ཆ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གཞན་དག་ནི་གཞན་དག་གས་ཞུ་ཡས་གས་མི་འདུག་རེད་བ། འདི་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ཡ་ཚང་མ་ལོ་ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་ཐང་དང་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་རེད་བ། ཨ་ནི་ང་རང་ཚོ་གང་མགྱོགས་མགྱོགས་ཨ་ནི་ང་རང་ཚོ་སོ་སོའི་ཕ་ཡུལ་ལ་མཇལ་རྒྱུ་ཐོབ་པ་ཤོག་སྨོན་ལམ་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།